མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་རྣམ་པ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། གནས་བརྟན་ཐིག་ནག་ཧན་གྱིས་བརྩམས་ཤིང་ངེས་དོན་རྒྱ་མཚོས་བོད་ཡིག་ཏུ་བསྒྱུར་བའི་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་པར་ཐར་བ་སྤྲིན་དཀར་ལམ་རྙིང་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྣམ་པ་ཚོས་རྣ་བ་གཏད་ལས་ཉན་རྒྱུ་གལ་ཆེ། ལེའུ་12པ། རྟ་མཆོག་སྔགས་ལྡན། རིང་བོ་མ་ཐོགས་པར་གྲགས་འཛིན་མའི་སྐུ་གཟུགས་ཀྱི་གནས་སྟངས་སྔར་བཞིན་རང་སོར་ཆུད་དེ། སྤྱི་ཚོགས་ཞབས་ཕྱིའི་ལས་ཀ་ཡང་བྱེད་ཐུབ་པར་བྱུང་། དུས་མཚུངས་སུ་སྲས་སྒྲ་གཅན་འཛིན་དང་ལྷན་དུ་དུས་ཚོད་མང་ཙམ་སྤྱད་དེ་བཞུགས། དཔྱིད་དུས་ཀྱི་ཉིན་ཞིག་བཙུན་མོ་སྐྱེ་དགུའི་བདག་མོའི་སྐུལ་མ་ལྟར། ཁ་ལོ་བ་འདུན་པས་ཤིང་རྟའི་ཁ་ལོ་བསྒྱུར་ཏེ། རྒྱལ་སྲས་དང་གྲགས་འཛིན་མ་གཉིས་ཕོ་བྲང་ཕྱི་རོལ་གྱི་གྲོང་གསེབ་ཁག་ཏུ་སྤྲོ་གསེང་ལ་བྱོན། དེ་དུས་སྲས་སྒྲ་གཅན་འཛིན་ཡང་མཉམ་དུ་ཁྲིད་ཡོད་ཅིང་། སྲས་ལ་ཞབས་ཕྱི་ཞུ་བར་རན་ཏ་ཟེར་བའི་བུ་མོ་ཞིག་ཀྱང་ཁྲིད་ཡོད། སྐབས་དེར་འཇམ་མཉེན་ལྗང་མདོག་གི་འཛམ་བུའི་ལྗོན་ཤིང་དང་། ཤིང་མྱ་ངན་མེད་སོགས་ཀྱི་ཡལ་འདབ་ངོས་སུ། ཉམས་སྤྲོ་བའི་ཉི་མའི་འོད་སྣང་ཕོག་འདུག་ལ། བྱིའུ་དག་གིས་ཀྱང་གྲེ་འགྱུར་གྱི་དབྱངས་སྙན་གླུ་རུ་ལེན་བཞིན་མཆིས། འདུན་པས་རྟ་མཆོག་རྣམས་རྒྱུག་མ་འདིར་བྱེད་དུ་བཅུག་སྟེ། མི་མང་ཁྲོད་དལ་ལྷོད་ཀྱིས་ཤིང་རྟའི་ཁ་ལོ་བསྒྱུར་ཏེ་ཕྱིན་པར། ཡུལ་མི་རྣམས་ཀྱིས་རྒྱལ་སྲས་གཞོན་ནུ་དོན་གྲུབ་དང་གྲགས་འཛིན་མ་རྣམ་གཉིས་ཞལ་འཚོར་ཏེ། ཡར་ལངས་ནས་དགའ་བསུའི་ལག་པ་གཡོ་ཅིང་བསྡད། དེ་ནས་ཁོང་ཅག་བན་གང་གཱའི་གཙང་བོའི་འགྲམ་དུ་སླེབས་པ་ན། བྱོན་ལམ་དེར་མི་ཞིག་འགྱེལ་ཏེ་ལམ་ཁ་བཀག་ཡོད་སྟབས། འདུན་པས་མྱུར་སྟབས་ངང་རྟའི་སྲབ་ལྕོག་ཅིག་འཐེན་ཏེ་ཤིང་རྟའི་ཁ་བཀག་མི་དེའི་ལུས་པོ་ཡོངས་འདར་སིག་སིག་བྱེད་བཞིན། ཁོའི་རྐང་ལག་གཉིས་ཀྱིས་བྲང་ཁོག་ཕྱོགས་སུ་སྐུམ་འཐེན་བྱེད་བཞིན་པར་མ་ཟད། བྱེ་མ་ཙམ་གྱི་ཁ་ནང་ནས་ཟུག་གཟེར་ལ་མི་བཟོད་པའི་འཁུན་སྒྲ་ཞིག་ཀྱང་དབང་མེད་དུ་ཤོར་ཡོང་། དེ་ཙ་ན་གཞོན་ནུ་དོན་གྲུབ་ཤིང་རྟ་ལས་མར་མཆོངས་ཏེ། མི་དེའི་རྩར་བྱོན་པར་འདུན་པས་ཀྱང་ཁོང་གི་རྗེས་བསྙེགས། བལྟས་ཚོད་ལ་ལམ་དཀྱིལ་དུ་འགྱེལ་བའི་མི་དེ་ནི་ད་དུང་ལོ་ན་30ར་ཡང་ཟིན་མི་འདུག་དེ་ནས་རྒྱལ་སྲས་ཀྱིས་མི་དེ་རང་ཉིད་ཀྱི་དཔུང་ཁུག་ཏུ་ཡར་བླངས་ཏེ་འདུན་པར་སྨྲས་པ། འདུན་པ། ཕལ་ཆེར་མི་འདི་ལ་ཆམ་རིམས་ཕོག་པ་འདྲ། ཁོང་ལ་ཕན་ཐོགས་ན་ངེད་གཉིས་ཀྱིས་ཁོང་གི་ལུས་པོར་ཕར་མཉེན་ཅིག་བཏང་ན་གང་འདྲ་འདུག་ཅེས་གསུངས་པར། འདུན་པས་མགོ་བོ་ནང་དུ་བཀུག་ཙམ་བྱས་ཏེ་ཞུས་པ། རྒྱལ་སྲས་རིན་པོ་ཆེ། ཁོང་གི་བྱེད་སྟངས་ལ་བལྟས་ན་ཆམ་རིམས་ངན་པ་དེའི་ནད་རྟགས་ཡིན་པས། ངས་བསམ་ན། ཁོའི་ན་ཚ་འདི་བཅོས་ཐབས་མེད་པའི་ནད་རིགས་ཚབས་ཆེན་ཞིག་རེད། ཅེས་ཞུས་པར། རྒྱལ་སྲས་ཀྱིས་ནད་པ་དེར་གཟིགས་བཞིན་སྨྲས་པ། དངོས་གནས་དེ་འདྲ་རེད་དམ། འོ་ན་ང་ཚོས་ནད་པ་འདི་ཕོ་བྲང་གི་ལྷ་རྗེའི་སར་ཁྱེར་ན་མི་འགྲིག་གམ་ཞེས་གསུངས་པར། ཡང་འདུན་པས་ཞུས་པ། རྒྱལ་སྲས་རིན་པོ་ཆེ། ན་ཚ་འདི་ནི་ཕོ་བྲང་གི་ལྷ་རྗེས་ཀྱང་བཅོས་ཐུབ་མེད། ནད་རིམས་འདི་ནི་ཆེས་མྱུར་བར་གཞན་དང་གཞན་ལ་འགོ་བའི་ན་ཚ་ཞིག་ཡིན་པས་ངས་གོ་མྱོང་། གལ་ཏེ་ནད་པ་འདི་ང་ཚོའི་ཤིང་རྟའི་ནང་ཁྱེར་ཚེ། ན་ཚ་དེ་གྲགས་འཛིན་མ་དང་སྲས་སྒྲ་གཅན་འཛིན། ཐ་ན་ཁྱེད་ཉིད་ལ་ཡང་འགོ་སྲིད་པས། ཉིད་ཀྱིས་རང་ཉིད་ཀྱི་བདེ་ཐང་ལ་དགོངས་ཏེ་ནད་པ་འདི་གློད་རོགས་གནང་། ཞེས་ཞུས་ན་ཡང་། རྒྱལ་སྲས་ཀྱིས་ནད་པ་དེ་མི་གློད་པར། ནད་པའི་ལག་པ་དང་རང་ཉིད་ཀྱི་ཕྱག་ལ་གཟིགས་ཏེ་བཞུགས། གཞོན་ནུ་དོན་གྲུབ་ནམ་ཡིན་ཡང་སྐུ་གཟུགས་བདེ་ཐང་ཡིན་ན་ཡང་། སྐབས་དེར་ཁོང་གིས་རང་ཉིད་ལས་ལོ་ན་ཆུང་ཞིང་འཆི་ལ་ཁད་པའི་མི་དེའི་གནས་སྟངས་གཟིགས་པས། རང་ཉིད་བདེ་ཐང་ཡིན་ཤག་གི་དགོངས་ཚུལ་དེ་རང་ཡུལ་དུ་ཕྱིན། དེ་ཙ་ན་གཙང་བོའི་འགྲམ་ངོགས་ནས་མྱ་ངན་གྱི་ངུ་སྐད་ཅིག་གསན་པས། ཁོང་གིས་དབུ་ཡར་བཀྱགས་ཏེ། རོ་འཁུར་ཁྱོག་ཤམ་ཞིག་འཁྱེར་འགྲོ་བའི་ཕྱོགས་སུ་གཟིགས་པར། དེ་རུ་ཕུང་བོ་ཞུགས་འབུལ་བྱེད་སའི་དུར་ཤིང་བརྩིགས་པ་གཟིགས་ཤིང་། དེའི་ཕྱོགས་ནས་ཞལ་འདོན་སྐྱོར་བའི་གསུང་སྐད་དང་མྱ་ངན་གྱི་ངུ་འབོད། ཕུང་བོ་སྲེག་པའི་མེ་ཤུགས་ཀྱི་འུར་སྒྲ་སོགས་ཕན་ཚུན་འདྲེས་མར་ཐོས་ཡོང་། དེ་ནས་ཕྱིར་ཚུར་འཁོར་ཏེ་རང་ཉིད་ཀྱི་མདུན་དུ་ཡོད་པའི་ནད་པ་དེར་གཟིགས་པ་ན། ནད་པ་དེའི་མིག་གཉིས་ཀྱང་ཁྲ་ལམ་མེར་སྐྱུར་བཞིན་དབུགས་ཀྱི་རྒྱུ་བ་ཆད་ཟིན་པ་གཟིགས་པས། ཁོང་གིས་མི་དེའི་ལག་པ་རང་ཉིད་ཀྱི་ཕྱག་ཟུང་ནས་ལྷོད་དེ། ག་ལེར་མིག་གཉིས་བཙུམ་པར་བྱས། དེ་ནས་རྒྱལ་སྲས་ཡར་བཞེངས་སྐབས། གྲགས་འཛིན་མ་ཁོང་དང་ཁད་ཉེ་བའི་སྐུ་རྒྱབ་ཏུ་ཡར་བཞེངས་བཞུགས་ཡོད་ན་ཡང་། ཁོང་གིས་གྲགས་འཛིན་མ་ནམ་ཚོད་ཅིག་ནས་རང་གི་སྐུ་རྒྱབ་དེར་བཞེངས་བཞིན་ཡོད་མིན་མཁྱེན་མེད། དེ་ནས་གྲགས་འཛིན་མས་ལྷོད་ལ་འཇམ་པའི་གསུང་ངག་གི་སྒོ་ནས་སྨྲས་པ། རྒྱལ་སྲས་རིན་པོ་ཆེ། ཁྱེད་ཀྱིས་གཙང་བོ་འདི་ནས་ཕྱག་ཟུང་ཁྲུས་ཤིག་དང་ང་ཚོ་འགྲོ། འདུན་པ། ཁྱེད་ཀྱིས་ཀྱང་དེ་ལྟར་གྱིས་ཤིག། དེ་ནས་ང་ཚོ་ཤིང་རྟར་ཞུགས་ཏེ། གྲོང་གསེབ་འོག་མ་དེར་ཕྱིན་ནས་མི་དེའི་ཕུང་བོ་བདག་སྤྲོད་བྱེད་ཕྱིར་འགན་འཁྲི་ཡོད་པའི་མི་སྣར་གནས་ཚུལ་བཤད་ཅེས་གསུངས། དེ་འདྲའི་གནས་ཚུལ་ཞིག་ལ་འཕྲད་རྗེས། ཁོང་རྣམས་མུ་མཐུད་སྤྲོ་གསེང་ལ་ཕེབས་རྒྱུའི་འདུན་པ་ཡལ་སྟབས། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་གྲོགས་འདུན་པ་ལ་ཤིང་རྟའི་ཁ་ལོ་ཕྱིར་བསྒྱུར་ཅིག་ཅེས་གསུངས་ཏེ། ཁོང་རྣམ་པ་ཕྱིར་ཕོ་བྲང་དུ་ཕེབས། ཕྱིར་ཕེབས་གནང་སྐབས་ཁོང་ཚོ་སུ་གཅིག་གིས་ཀྱང་བཀའ་མོལ་མ་གནང་བར་ཁུ་སིམ་མེར་བྱོན། དེའི་མཚན་མོར། གྲགས་འཛིན་མ་འཇིགས་སུ་རུང་བའི་མནལ་ལམ་གསུམ་གྱིས་དཀྲོགས་པར་བྱས། རྨི་ལམ་དང་པོའི་ནང་། ཁོང་གི་བྱང་གི་སྐར་ཆེན་འདྲ་བའི་འོད་ཆེམ་ཆེམ་གྱི་རིན་པོ་ཆེ་དཔྲལ་བ་བརྒྱན་པའི་བ་ཕྱུགས་ཤིག་གཟིགས་ཤིང་། བ་ཕྱུགས་དེ་ནི་སེར་སྐྱའི་གྲོང་བརྒྱུད་དེ་ཐད་ཀར་གྲོང་ཁྱེར་གྱི་རྒྱལ་སྒོའི་ཕྱོགས་སུ་བརྒྱུགས། དེ་ཙ་ན་ལྷ་དབང་བརྒྱ་བྱིན་གྱི་མཆོད་སྟེགས་ནས་ཚངས་པའི་དབྱངས་ཀྱི་གསུང་ངག་ཅིག་ཐོས་པ་ལྟར། གལ་ཏེ་ཁྱོད་ཅག་གི་བ་ཕྱུགས་འདི་བདག་སྤྲོད་བྱེད་མ་ཐུབ་ཚེ། ཕྱིས་སུ་གྲོང་ཁྱེར་ཡོངས་ལ་འོད་སྣང་ཉམས་པར་འགྱུར་རོ་ཟེར། དེ་ནས་གྲོང་ཁྱེར་གྱི་ཡུལ་མི་ཚང་མས་བ་ཕྱུགས་དེའི་རྗེས་དེད་དེ་རྒྱུག་རྒྱུག་ན་ཡང་། སུ་གཅིག་གིས་ཀྱང་བ་ཕྱུགས་འགོག་མ་ཐུབ། བ་ཕྱུགས་གྲོང་ཁྱེར་གྱི་རྒྱལ་སྒོའི་ཕྱི་ལ་རྒྱུགས་ཏེ་མི་སྣང་བར་གྱུར། རྨི་ལམ་གཉིས་པའི་ནང་དུ། གྲགས་འཛིན་མས་རིའི་རྒྱལ་པོ་རི་རབ་ཀྱི་རྩེ་ན། རྒྱལ་ཆེན་སྡེ་བཞི་ཡོད་པ་མཇལ་ཞིང་། རི་རྩེ་དེ་ནས་གྲོང་ཁྱེར་སེར་སྐྱའི་གཞི་ལ་ཐད་ཀར་འོད་ཞགས་འཁྱུག་པ་ཞིག་ཀྱང་མཇལ་སོང་ན་ཡང་། གློ་བུར་དུ་ལྷ་ཡི་དབང་བོ་བརྒྱ་བྱིན་གྱིས། གཞལ་ཡས་ཁང་གི་ཐོག་ཁར་དར་ཆ་ཞིག་ཡོད་པ་དེ་དྲག་ཏུ་གཡུགས་ནས་སར་ཟགས་པ་མ་ཟད། ཚོན་མདོག་རྣམ་པར་བཀྲ་བའི་མེ་ཏོག་རྣམས་ཀྱང་ནམ་མཁའ་ནས་ཆར་བ་བབས་པ་བཞིན་ས་ལ་འཐོར་ཞིང་། ལྷ་ཡུལ་ནས་དབྱངས་སྙན་སྒྲོག་པའི་བྲག་ཆ་དེ་ཡང་སེར་སྐྱའི་གཞིའི་གྲོང་ཁྱེར་གྱི་ཕྱོགས་ཀུན་ཏུ་ཁྱབ་པར་གྱུར། རྨི་ལམ་གསུམ་པའི་ནང་དུ། ལྷ་ཡུལ་ཡང་ཡོམ་ཡོམ་དུ་བྱེད་པའི་སྐད་སྒྲ་ཆེན་པོ་ཞིག་ཐོས་པ་འདི་ལྟར། ད་དུས་ལ་སླེབས་སོང་། ད་དུས་ལ་སླེབས་སོང་ཟེར། གྲགས་འཛིན་མ་དངངས་སྐྲག་སྐྱེས་ཏེ། རྒྱལ་སྲས་ཀྱི་བཞུགས་ཁྲིའི་སྟེང་དུ་བལྟས་པར། རྒྱལ་སྲས་བཞུགས་མེད་པར་མ་ཟད། མོ་རང་གི་མགོར་བཏགས་པའི་མེ་ཏོག་མ་ལི་ཀ་དག་ཀྱང་སར་འཐོར་ཏེ་གད་སྙིགས་སུ་འགྱུར་བ་གཟིགས། ད་དུང་བཞུགས་ཁྲིའི་སྟེང་དུ་ཡོད་པའི་རྒྱལ་སྲས་ཀྱི་ན་བཟའ་དང་རྒྱན་ཆ་ཚང་མ་སྦྲུལ་ཞིག་ཏུ་འགྱུར་ནས། སྦྲུལ་དེ་ཤི་འདྲེས་ཀྱིས་སྒོའི་ཕྱི་ལོགས་སུ་ཕྱིན་པ་གཟིགས་པས། མོ་རང་དངངས་སྐྲག་གིས་ཁེངས། དེ་ལྟར་མོ་རང་གིས་བ་ཕྱུགས་དཀར་བོ་དེ་གྲོང་ཁྱེར་རྒྱལ་སྒོའི་ཕྱི་རོལ་ནས་འུར་སྒྲ་སྒྲོག་པ་དང་། ལྷ་ཡི་དབང་བོ་བརྒྱ་བྱིན་གྱིས་གཞལ་ཡས་ཁང་གི་དར་ལྕོག་གཡུག་པའི་སྒྲ། ལྷ་ཡུལ་ནས་ད་དུས་ལ་སླེབས་སོང་། ད་དུས་ལ་སླེབས་སོང་ཞེས་པ་སོགས་ཀྱི་སྒྲ་རྣམས་དུས་གཅིག་ཏུ་ཐོས་སོ། དེ་ནས་གྲགས་འཛིན་མ་མནལ་ལས་སད་པ་ན། མོའི་དཔྲལ་བ་ཡང་རྔུལ་ནག་གིས་རློན་པར་འགྱུར་འདུག་སྟབས། མོ་རང་རྒྱལ་སྲས་ཀྱི་ཕྱོགས་སུ་ཞལ་འཁོར་ནས་ཕྱག་གིས་གཞུས་ཏེ། རྒྱལ་སྲས་རིན་པོ་ཆེ། རྒྱལ་སྲས་རིན་པོ་ཆེ། ཁྱེད་གཉིད་སོད་དང་ཞེས་ཞུས་པར། རྒྱལ་སྲས་སྔ་མོ་ནས་གཉིད་སད་ཡོད་སྟབས། ཁོང་གིས་གྲགས་འཛིན་མའི་མགོར་ཕྱག་གིས་བྱིལ་བྱིལ་བྱེད་བཞིན། སེམས་གསོ་གནང་སྟེ་སྨྲས་པ། བཀོད་པ། ཁྱོད་ཀྱིས་རྨི་ལམ་ཅི་ཞིག་རྨིས་བྱུང་། ང་ལ་ཤོད་དང་ཞེས་གསུངས་པར། གྲགས་འཛིན་མས་རྨི་ལམ་ཚན་པ་གསུམ་པོ་ཞུས་ནས་དྲིས་པ། རྨི་ལམ་དེ་ཚོ་ཁྱེད་ཀྱིས་ཐར་ལམ་འཚོལ་ཕྱིར་རིང་བོ་མི་ཐོགས་པར་ང་ཚོ་བསྐྱུར་ནས་ཕེབས་རྒྱུའི་རྟགས་མཚན་མ་རེད་དམ། ཞེས་བཀའ་འདྲི་ཞུས་པར། གཞོན་ནུ་དོན་གྲུབ་ཡུད་ཙམ་རིང་ཁུ་སིམ་མེར་བཞུགས་ཏེ་འདི་ལྟར་སེམས་གསོ་གནང་། བཀོད་པ། ཁྱོད་ཀྱིས་སེམས་ཁྲལ་མ་གནང་། ཁྱེད་ནི་བསམ་བློ་རྒྱ་ཆེན་གཏོང་ཐུབ་པའི་བུད་མེད་ཅིག་ཡིན་ལ། ངའི་ཟླ་བོའང་ཡིན་པས། ངས་འཚོལ་བཞིན་པའི་ཐར་ལམ་འདི་དོན་སྨིན་ཡོང་བར་ཁྱོད་ཀྱིས་ཕྱག་རོགས་གནང་ཐུབ། མ་ཟད་ངའི་སྐོར་ལ་གཞན་སུ་ལ་བལྟས་ནས་ཀྱང་ཁྱེད་ཀྱིས་གསལ་བོ་ཤེས་པས། ངས་མི་རིང་བར་ཁྱེད་ཅག་བསྐྱུར་ནས་ས་ཐག་རིང་ས་ཞིག་ཏུ་ངེས་པར་འགྲོ་བ་དང་། ཁྱེད་ཅག་ལ་ཡང་མུ་མཐུད་སྤྱི་ཚོགས་ཞབས་ཕྱིའི་ལས་ཀ་བྱེད་པའི་སྙིང་སྟོབས་ལྡན་པར་མ་ཟད། ངེད་གཉིས་ཀྱི་སྲས་ལ་ཡང་གཟིགས་རྟོག་ལེགས་པོ་གནང་རྒྱུ་ཡིན་པ་ངས་ཤེས། ནམ་ཞིག་ང་ཕྱོགས་ཐོན་བྱས་པ་ན། ཁྱེད་དང་ཞལ་གྱེས་ཏེ། ཐག་རིང་ས་ཞིག་ཏུ་ཡོད་ཀྱང་། ངའི་སེམས་ཀྱི་བརྩེ་བ་དེ་ཁྱེད་དང་མཉམ་དུ་ཡོད་པ་སྔར་མུས་བཞིན་ཡིན་པས། ནམ་ཡང་ཁྱེད་ལ་བརྩེ་བ་མེད་པ་བྱེད་མི་སྲིད། བཀོད་པ། ཡིད་ཆེས་དེར་བརྟེན་ནས། ཁྱེད་ཀྱིས་ངེད་གཉིས་ཁ་བྲལ་རྒྱུའི་སྐོར་ལ་བཟོད་བསྲན་གནང་ཐུབ་ཀྱི་རེད་སྙམ། ངས་ཐར་ལམ་ནམ་རྙེད་པ་ན་ ཁྱེད་དང་སྲས་གཉིས་ཀྱི་སར་ཕྱིར་ལོག་ཡོང་། ད་ཁྱེད་ཀྱིས་སྐུ་ངལ་གསོ་རོགས་གནང་ཞེས་གསུངས་སོ། རྒྱལ་སྲས་ཀྱི་གསུང་ངག་དེ་དག་ཆེས་ཡིད་འགུལ་ཐེབས་ཤིང་སྙིང་བརྩེ་ལྡན་པར་བརྟེན། གྲགས་འཛིན་མའི་སེམས་ལ་ཟུག་ཅིང་ཡིད་ཀྱི་མྱ་ངན་སངས་ཏེ། སྤྱན་ཟུང་བཙུམས་ནས་གཉིད་དུ་ཡུར། ཕྱི་ཉིན་ཞོགས་པར་གཞོན་ནུ་དོན་གྲུབ་རང་གི་ཡབ་ཆེན་གྱི་དྲུང་དུ་བཅར་ཏེ་ཞུས་པ། ཡབ་ཆེན་ལགས། ངས་ཐར་ལམ་འཚོལ་ཕྱིར་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་འབྱུང་བར་འདོད་ན། ཁྱེད་ཀྱིས་ཁོ་བོ་ཁྱིམ་འདི་ནས་འབྱོན་པ་ལ་དགོངས་པ་གནང་བར་ཞུ། ཞེས་ཞུས་པར། ཡབ་རྒྱལ་པོ་འཇིགས་ཤིང་ཡིད་མི་བདེ་བར་གྱུར། སྤྱིར་ན་ཡབ་རྒྱལ་པོས་ཀྱང་། དུས་ཡུན་རིང་བོའི་སྔོན་ནས་གནས་ཚུལ་འདི་འདྲ་ཞིག་འབྱུང་རྒྱུ་ཡིན་པ་མཁྱེན་གྱིན་ཡོད་ན་ཡང་། འདི་འདྲའི་མགྱོགས་པོར་ཡོང་རྒྱུ་རེད་དགོངས་མེད། ཡུད་ཙམ་སོང་རྗེས། ཡབ་རྒྱལ་པོས་རྒྱལ་སྲས་ལ་གཟིགས་ཏེ་སྨྲས་པ། འུ་ཚོའི་ཁྱིམ་ཚང་གི་ལོ་རྒྱུས་ནང་རབ་ཏུ་བྱུང་མཁན་འགའ་བྱུང་མྱོང་ཡོད་ན་ཡང་། ཁྱེད་ཀྱི་ལོ་ཚོད་འདི་ཙམ་ནས་རབ་ཏུ་བྱུང་བ་གཅིག་ཀྱང་བྱུང་མྱོང་མེད། ཁོ་ཚོ་ཚང་མས་ལོ་50་མ་ཟིན་བར་དུ་བསྒུགས་ཏེ་རབ་ཏུ་བྱུང་། ཁྱེད་ཀྱིས་ཀྱང་དེའི་བར་དུ་ཅིའི་ཕྱིར་སྒུག་མི་ཐུབ་པ་ཡིན། ཁྱེད་ཀྱི་སྲས་ད་དུང་དགུང་ན་ཆུང་ལ། ང་ཚོའི་རྒྱལ་ཕྲན་འདི་ཡང་གཙོ་བོ་ཁྱོད་ལ་བརྟེན་དགོས། ཞེས་གསུངས་པར། རྒྱལ་སྲས་ཀྱིས་ཡབ་ཆེན་ལགས། ང་ལ་མཚོན་ན་རྒྱལ་པོའི་གསེར་ཁྲིའི་སྟེང་དུ་སྡོད་རྒྱུ་དེ། རྡོ་སོལ་གྱི་མེ་འོད་རབ་ཏུ་འབར་བའི་མལ་ཁྲིའི་སྟེང་དུ་སྡོད་པ་དང་གཉིས་སུ་མེད་པས། ངའི་སེམས་ལ་ཞི་བདེ་དང་ལྷིང་འཇགས་ཟེར་བ་ཞིག་གཏན་ནས་མི་འདུག་ན། ངས་ཁྱེད་དང་ཡུལ་མི་ཚོའི་རེ་བ་ཇི་ལྟར་བསྒྲུབ་ནུས། ལྷག་པར་དུ་དུས་ཚོད་ནི་ཤིན་ཏུ་འགྲོ་མགྱོགས་ལ། ངའི་གཞོན་དུས་ཀྱི་གནས་སྐབས་དེའང་གཞན་དང་མི་འདྲ་བ་ཞིག་མིན་པ་ངས་ཤེས། ཐུགས་རྗེས་གཟིགས། ཉིད་ཀྱིས་ཁོ་བོ་རབ་ཏུ་འབྱུང་བར་དགོངས་འཁྲོལ་གནང་བར་ཞུ་ཞེས་ཞུས། སླར་ཡང་ཡབ་ཆེན་གྱིས། ཁྱེད་ཀྱིས་སོ་སོའི་ཡུལ་ལུང་དང་ཕ་མ། གྲགས་འཛིན་མ། ད་དུང་ཕྲུ་གུ་མ་འབྱོར་ཡིན་པའི་རང་ཉིད་ཀྱི་སྲས་སོགས་ལ་ངེས་པར་དགོངས་གཞི་གནང་དགོས། ཞེས་སོགས་ཁོང་གི་ཐུགས་དགོངས་བསྒྱུར་ཐབས་ཀྱི་ཐབས་ཤེས་སྣ་མང་གནང་བར། རྒྱལ་སྲས་ཀྱིས་སྨྲས་པ། ཡབ་ཆེན་ལགས། ངས་ཁྱེད་ཚོ་ཚང་མར་འཆུག་པ་མེད་པའི་བསམ་བློ་བཏང་ཡོད་སྟབས་རབ་ཏུ་འབྱུང་རྒྱུའི་དགོངས་པ་ཞུ་གི་ཡོད་པ་ལས། ང་རང་གི་འགན་འཁྲི་ལ་གཡོལ་ཐབས་བྱས་པ་གཏན་ནས་མིན། ཡབ་ཆེན་ལགས། མཁྱེན་གསལ་ལྟར། ཁྱེད་ཀྱིས་སོ་སོའི་སྡུག་བསྔལ་ཕྱིར་འདོན་ཐུབ་པ་མ་གཏོགས། ངའི་སེམས་ཀྱི་སྡུག་བསྔལ་གཏན་ནས་སེལ་མི་ཐུབ། ཅེས་གསུངས། དེ་ནས་ཡབ་རྒྱལ་པོ་ཡར་བཞེངས་ཏེ། རྒྱལ་སྲས་ཀྱི་ཕྱག་ལ་འཇུས་ནས་སྨྲས་པ། རྒྱལ་སྲས་རིན་པོ་ཆེ། ཁྱེད་ནི་ངའི་རེ་བ་ཡོད་ཚད་བཅོལ་ས་གཅིག་པུ་དེ་ཡིན་པས། ཁྱེད་ང་ལ་ཇི་ཙམ་གྱི་དགོས་མཁོ་ཆེ་བ། ཁྱེད་ཀྱིས་གསལ་བོར་མཁྱེན་ངེས་ཡིན་པས། ཐུགས་རྗེས་གཟིགས། ཁྱེད་ཀྱིས་ང་བསྐྱུར་ནས་མ་ཕེབས་རོགས་ཞེས་གསུངས་པར། སླར་ཡང་རྒྱལ་སྲས་ཀྱིས་ཞུས་པ། ཡབ་ཆེན་ལགས། ངས་གནས་སྐབས་རིང་ང་རང་ཕྱོགས་ཐོན་བྱེད་རྒྱུར་དགོངས་པ་ཞུ་གི་ཡོད་པ་ལས། ཁྱེད་རྣམས་གཏན་དུ་བསྐྱུར་མི་སྲིད། ངས་སོ་སོས་འཚོལ་བཞིན་པའི་ཐར་ལམ་ནམ་རྙེད་པ་ན་ཕྱིར་ལོག་ཡོང་གི་ཡིན། ཞེས་གསུངས་པར། ཡབ་རྒྱལ་པོའི་ཞལ་རས་ལ་སྐྱོ་སྣང་གི་རྣམ་པས་ཁེངས་བཞིན་ཅང་མི་གསུང་བར། ཁོང་རང་ཉིད་ཀྱི་གཟིམ་ཁང་དུ་ངལ་གསོ་བར་ཕེབས། དེའི་རྗེས་དེར་སྲུ་སྐྱེ་དགུའི་བདག་མོ་གྲགས་འཛིན་མའི་སར་ཕེབས་ནས་བཞུགས། ཉིན་དེའི་དགོང་མོ་5་ཙམ་ལ། རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱིས་གྲོགས་པོ་འཆར་བྱེད་ཀྱི་བང་ཁོང་། ལྷས་བྱིན་དང་ཀུན་དགའ་བོ། བཟང་ལྡན། མ་འགགས་པ། ཀུན་བུ་ལ། བཟང་བོ་བཅས་ཀྱི་སར་ཕྱིན་ཏེ། ཁོང་གིས་དགོང་མོའི་སྤྲོ་ཚོགས་ཆེན་པོ་ཞིག་གི་གོ་སྒྲིག་བྱེད་བཞིན་པའི་སྐོར་གསུངས་ཏེ། སྤྲོ་ཚོགས་དེའི་སྟེང་འཁྲབ་སྟོན་བྱེད་པར། རྒྱལ་སྲས་ཞབས་བྲོ་ཚོགས་པ་ཡག་ཤོས་ཤིག་གླས། དེ་ནས་སྤྲོ་ཚོགས་ཀྱི་གློག་ཞུ་སྒྲོན་པས་འོད་ཆེམ་མེར་གྱུར། སྲུ་སྐྱེ་དགུའི་བདག་མོས་གྲགས་འཛིན་མར་གསུངས་དོན། ཡབ་རྒྱལ་བོས་རྒྱལ་སྲས་མུ་མཐུད་ཕོ་བྲང་དུ་བཞུགས་རྒྱུར་སྤྲོ་སྣང་ཡོང་སླད། ཁོང་གིས་ཆེད་མངགས་འཆར་བྱེད་བོས་ཏེ། ཁོང་ལ་དགོང་མོའི་སྤྲོ་ཚོགས་འདི་གོ་སྒྲིག་བྱེད་དུ་བཅུག་པ་རེད་ཅེས་གསུངས། དགོང་མོའི་སྤྲོ་ཚོགས་འདི་ནི་འཆར་བྱེད་ཀྱིས་ཆེས་ཐོག་མར་གཉེར་བའི་གོ་སྒྲིག་ཅིག་རེད། དེ་ནས་གྲགས་འཛིན་མས་མོ་རང་གི་ཞབས་ཕྱི་མ་ཚོར་སྨྲས་པ། ཁྱེད་ཅག་གིས་སྲུ་སྐྱེ་དགུའི་བདག་མོ་དང་ངེད་གཉིས་གཟིམ་ཁང་དུ་མ་ལོག་གོང་། སྐུ་མགྲོན་ཚོར་བཟའ་བ་དང་བཅའ་བའི་རིགས་སྒྲིག་གཤོམ་བྱེད་ཐུབ་པ་བྱེད་དགོས། ཞེས་ཐུགས་བཀོད་གནང་། རྒྱལ་སྲས་གཞོན་ནུ་དོན་གྲུབ་སྒོའི་ཕྱི་ལོགས་སུ་བྱོན་ནས་སྐུ་མགྲོན་ཚོར་སྣེ་ལེན་གནང་། ཉིན་མོ་དེ་ནི་ཆུ་སྟོད་ཟླ་བའི་ཚེས་15འི་དགོང་མོ་ཡིན། སྤྲོ་ཚོགས་ཀྱི་རོལ་དབྱངས་འཁྲབ་སྟོན་འགོ་ཚུགས་པ་ན། ལྗོན་ཤིང་ཕྲེང་བར་བསྒྲིགས་པའི་ཀླད་ཀྱི་ཤར་ལྷོའི་མཚམས་ཀྱི་མཁའ་དབྱིངས་ནས་15འི་དུང་ཟླ་ཡང་ཤར་ཡོང་། སྲུ་སྐྱེ་དགུའི་བདག་མོས་དགོང་མོ་ཆུ་བོའི་བར་གྲགས་འཛིན་མར་རང་ཉིད་ཀྱི་བསམ་ཚུལ་གསུངས་ཤིང་བཞུགས། མཚམས་ཤིག་ཁོང་གིས་རྒྱུ་མཚན་གཞན་ཞིག་ལ་ཞལ་གཡར་ཏེ། གཟིམ་ཁང་དུ་ངལ་གསོ་བར་བྱོན་པ་ན། གྲགས་འཛིན་མ་ཡང་ཁོང་དང་ལྷན་ཁྱམས་ར་བར་དུ་ཕེབས། ཁྱམས་ར་དེ་ནས་ཁོང་གིས་མཐོ་ཞིང་ཡངས་པའི་མཚན་ལྗོངས་ཀྱི་མཁའ་དབྱིངས་སུ། ཚེས་ཆེན་15འི་ཟླ་བ་དཔྱང་ཐག་ཏུ་དཔྱངས་པ་བཞིན་གསལ་གྱི་ལེ་ཤར་བ་གཟིགས། དེ་དུས་སྤྲོ་ཚོགས་ར་བ་ནས་རོལ་དབྱངས་ཀྱི་གྲེ་འགྱུར་དང་རླབས་གླིང་གི་གསུང་ངག་བཞད་གད་ཀྱི་དགོད་སྒྲ་སོགས་ཁྱེར་ཡོང་བས་སྤྲོ་ཚོགས་དེ་ནི་ད་དུང་འཁྲུག་ཆ་དོད་པའི་སྒང་རེད། གྲགས་འཛིན་མས་སྲུ་སྐྱེ་དགུའི་བདག་མོ་ཁོང་གི་གཟིམ་ཁང་སྒོ་འགྲམ་བར་ཕེབས་སྐྱེལ་བྱས། དེ་ནས་མོ་རང་གཅིག་པུར་འདུན་པ་འཚོལ་དུ་བྱོན་ཏེ། ཁོའི་སར་འབྱོན་སྐབས་འདུན་པ་གཉིད་དུ་ཡུར་ཚར་ཡོད། འོན་ཀྱང་སྲས་མོས་འདུན་པའི་གཉིད་དཀྲོགས་ཏེ་རྣ་བར་ཤུར་བུར་གསུངས་དོན། ཕལ་ཆེར་དོ་དགོང་ཁྱོད་ཀྱིས་གཞོན་ནུ་དོན་གྲུབ་ལ་ཕྱག་རོགས་བྱེད་དགོས་ཡོང་ལས་ཆེ་བས། ཁྱེད་ཀྱིས་རྒྱལ་སྲས་ཀྱི་ཆིབས་པ་བསྔགས་ལྡན་ལ་གྲ་སྒྲིག་དང་ཁྱེད་རང་གི་ཆེད་དུ་ཡང་བཞོན་རྟ་ཞིག་ལ་སྒ་སྟོད་ཅིག་ཅེས་གསུངས། དེ་ནས་འདུན་པ་ན་རེ། སྲས་མོ་རིན་པོ་ཆེ། རྒྱལ་སྲས་གང་དུ་ཕེབས་དགོས་སམ་ཞེས་བཀའ་འདྲི་ཞུས་པར་གྲགས་འཛིན་མས་སྨྲས་པ། ཁྱེད་ཀྱིས་དེའི་སྐོར་བཀའ་འདྲི་མི་གནང་བར་གཙོ་བོ་ངས་གང་བཤད་པ་ལྟར་གྲ་སྒྲིག་གྱིས་ཤིག་དང་། དོ་དགོང་རྒྱལ་སྲས་ཀྱི་ཆིབས་པ་ཆིབས་དགོས་པ་ཞིག་ཕལ་ཆེར་ཡོང་གི་རེད་ཅེས་གསུངས། དེ་ནས་འདུན་པས་ཐབ་པའི་བརྡ་ལ་མགོ་བོ་དུད་ཙམ་བྱས་ཏེ་རྟ་རའི་ནང་དུ་འཛུལ་ཞིང་། གྲགས་འཛིན་མ་ཡང་གཟིམ་ཁང་དུ་བྱོན་ནས་རྒྱལ་སྲས་གཞོན་ནུ་དོན་གྲུབ་ཀྱི་འགྲུལ་བཞུད་ལ་འཚམ་པའི་ན་བཟའ་གྲ་སྒྲིག་བྱས་ཏེ། རྒྱལ་སྲས་ཀྱི་ཞབས་སྟེགས་སྟེང་དུ་བཞག་རྗེས། སྲས་སྒྲ་གཅན་འཛིན་དགེ་བྱེད་དུ་མལ་གཟན་ཡངས་ཤིང་སྲབ་པ་ཞིག་བླངས་ཏེ་གཟིམ་ཁྲིའི་སྟེང་དུ་གཟིམ་སར་ཕེབས། མོས་གཟིམ་མལ་དུ་དབུ་སྔས་ལ་བཞག་སྟེ་སྤྲོ་ཚོགས་ར་བ་ནས་ཁྱེར་ཡོང་བའི་རོལ་དབྱངས་ཀྱི་གྲེ་འགྱུར་དང་རླབས་གླིང་གི་གསུང་ངག་བཞད་གད་ཀྱི་དགོད་སྒྲ་སོགས་ལ་གསན་ཏེ་བཞུགས། དུས་ཡུན་རིང་ཙམ་ཕྱིན་རྗེས། སྤྲོ་ཚོགས་ཀྱི་སྐད་ཅོར་ཇེ་ཆུང་ནས་ཇེ་ཆུང་དུ་འགྱུར་ཏེ། རིམ་གྱིས་ཡལ་བ་ན། གྲགས་འཛིན་མས་སྐུ་མགྲོན་ཚོས་ངལ་གསོས་ཏེ་སོ་སོའི་གཟིམ་ཁང་དུ་ཕྱིན་པ་ཤེས། དེ་ལྟར་ཕོ་བྲང་ནང་འཇམ་ཐིང་ངེར་གྱུར་པ་དང་ཆབས་ཅིག་མོ་རང་ཡང་ཁུ་སིམ་མེར་གཟིམས་ཏེ། དུས་ཡུན་རིང་བོའི་བར་བསྒུགས་ན་ཡང་གཞོན་ནུ་དོན་གྲུབ་གཟིམ་ཁང་དུ་མ་བྱོན། རྒྱལ་སྲས་ཕྱི་རོལ་དུ་གཅིག་པུར་བཞུགས་ཏེ། འོད་མདངས་རབ་ཏུ་བཀྲ་བའི་ཟླ་བ་དང་རྒྱུ་སྐར་གྱི་ཚོགས་ལ་གཟིགས། དེ་དུས་སྐར་ཚོགས་སྟོང་ཕྲག་མང་བོ་འོད་ལམ་ལམ་འཚེར་བཞིན་གདའ། རྒྱལ་སྲས་ཀྱིས་དེའི་དགོང་མོ་རང་དུ་ཕོ་བྲང་བཞག་ནས་རབ་ཏུ་འབྱུང་བར་ཕེབས་རྒྱུའི་ཐུགས་ཐག་གཙང་བཅད་གནང་ཟིན་པས། དུས་ཡུན་རིང་ཙམ་ཕྱིན་རྗེས་ཁོང་གཟིམ་ཁང་དུ་བྱོན་ནས། ཁོང་ཉིད་སྒུག་བསྡད་པ་དང་མི་གཉིས་པས་འགྲུལ་བཞུད་ཀྱི་ན་བཟའ་དག་མནབས། དེ་ནས་ཁོང་གིས་ཡོལ་བ་ཡར་བཀྱགས་ཏེ་གཟིམ་ཁྲིའི་སྟེང་དུ་གཟིགས་པར། གྲགས་འཛིན་མ་ནི་གཟིམ་ཁུག་ཡོད་མེད་ལ་ཐེ་ཚོམ་མི་དགོས་པ་ཞིག་རེད། སྲས་སྒྲ་གཅན་འཛིན་མོའི་འཁྲིས་སུ་ཉལ་འདུག་པ་གཟིགས་པས། རྒྱལ་སྲས་ནང་དུ་འཛུལ་ཏེ་གྲགས་འཛིན་མར་གྱོས་འགྱེད་ཀྱི་ཚིག་འགའ་གསུང་དགོས་དགོངས་ན་ཡང་། ཐེ་ཚོམ་སྐྱེས། གང་ལྟར་ཁོང་གིས་གྲགས་འཛིན་མར་གསུང་དགོས་ངེས་ཀྱི་དོན་དག་ཚང་མ་སྔོན་ཚུད་ནས་གསུངས་ཟིན། གལ་ཏེ་ཁོང་གིས་གྲགས་འཛིན་མའི་གཟིམ་དཀྲོགས་པ་ན། ཁོང་ཉིད་ཞལ་གྱིས་འཛུམ་དེར་སྡུག་བསྔལ་ཇེ་ཆེར་འགྲོ་བའི་རྒྱུར་གྱུར་པ་སྨོས་མེད་ཡིན་སྟབས། ཁོང་གིས་ཡོལ་བ་མར་ཕབ་སྟེ་ཞལ་ཕྱིར་འཁོར་ནས་ཕེབས་རྩིས་གནང་བ་ན། ཡང་བསྐྱར་ཐེ་ཚོམ་དང་བཅས་རང་ཉིད་ཀྱི་སྐུ་ཟླ་དང་སྲས་གཉིས་ལ་ཆེས་མཐའ་མའི་སྤྱན་རས་ཀྱིས་གཡོ་བར་མཛད་ཕྱིར། ཡོལ་བ་ཡར་བཀྱགས་ནས། རང་ཉིད་དང་འདྲིས་ཆེ་ཞིང་བརྩེ་བ་ཟབ་པའི་ཡུམ་སྲས་གཉིས་ཀྱི་རྣམ་པ་དེ་ཁོང་གི་དྲན་ལམ་དུ་སྤུར་བཏབ་པ་བཞིན་གསལ་བོར་འཆར་སླད་ཡིད་གཟབ་ཀྱིས་གཟིགས། དེ་ནས་ཁོང་གིས་ཡོལ་བ་མར་ཕབ་སྟེ་སྒོའི་ཕྱིར་བྱོན། ཁོང་སྐུ་མགྲོན་དག་གི་སྡོད་ཁང་བརྒྱུད་ནས་མར་བྱོན་པ་ན། གཉིད་དུ་ཡུར་བའི་འཁྲབ་སྟོན་བུ་མོ་རྣམས་རུམ་གདན་སོགས་ཀྱི་སྟེང་ན་རྐང་བརྐྱངས་ལག་བརྐྱངས་ཀྱིས་གཉིད་ཁུག་འདུག་ཅིང་། ཁོ་ཚོའི་སྐྲ་ལོ་ཡང་ལུག་སྟེ་སང་ངེ་སང་ངེ་འགྱུར་འདུག་པར་མ་ཟད། ཉ་ཤི་བོའི་རོ་ལྟར་ཁ་ཡང་གདངས་ཏེ་ཉལ་འདུག་དེའི་སྔོན་ཙམ་དེར་ཁོང་ཚོས་གཞས་དང་ཞབས་བྲོ་འཁྲབ་སྐབས། ཆེས་མཉེན་ལྕུག་ལྡན་པའི་ལག་ཟུང་དེ་དག་ཀྱང་ད་ལྟའི་སྐབས་ཤིང་དུམ་ཇི་བཞིན་མཁྲེགས་ཤིང་གྱོང་བོར་གྱུར་འདུག་ཅིང་། གཡུལ་ས་ནས་ཕམ་ཉེས་ཐེབས་པའི་མི་ཚོགས་ཇི་བཞིན་རྐང་བ་རྣམས་ཀྱང་གཞན་གྱི་ལུས་པོའི་སྟེང་དུ་འཁྲིག་བྱེད་ཀྱིས་བཞག་འདུག་པ་སོགས། དེ་ལྟ་བུའི་རྣམ་པ་ལ་གཟིགས་ཏེ། མདོར་ན་ཁོང་གི་དུར་ཁྲོད་ཅིག་ཏུ་སླེབས་འདུག་པ་ལྟ་བུའི་ཚོར་སྣང་ངང་གིས་འཁྲུངས། དེ་ནས་ཁོང་རྟ་རའི་ཕྱོགས་སུ་བྱོན་ཏེ་འདུན་པ་འཚོལ་སྐབས། འདུན་པ་སྔོན་ཚུད་ནས་གཉིད་སད་ཡོད། ཁོང་གིས་འདུན་པར་སྨྲས་པ། འདུན་པ། ཁྱོད་ཀྱིས་རྟ་མཆོག་བསྔགས་ལྡན་ལ་སྒ་གཏད་དེ་ཁྲིད་ཤོག་ཅིག་ ཅེས་གསུངས་པར། འདུན་པས་འཐད་པའི་བརྡ་ལ་མགོ་བོ་དེ་ཙམ་བྱས། གང་ལྟར་ཁོས་རྟ་མཆོག་ངག་ལྡན་ལ་སྒ་སྟོད་རྒྱུ་དང་སྲབ་གོན་རྒྱུ་སོགས་དགོས་ངེས་ཀྱི་གྲ་སྒྲིག་ཆ་ཚང་སྔོན་ཚུད་ནས་བྱས་ཟིན། དེ་ནས་འདུན་པས་རྒྱལ་སྲས་ལ་ཞུས་པ། རྒྱལ་སྲས་རིན་པོ་ཆེ། ངའང་ཁྱེད་དང་ལྷན་དུ་ཡོང་ན་འགྲིག་གམ་ཞེས་ཞུས་པར། རྒྱལ་སྲས་ཀྱིས་འགྲིག་གི་རེད་གསུངས་པས་འདུན་པ་རྟ་རའི་ནང་རང་ཉིད་ཀྱི་བཞོན་རྟ་ལེན་དུ་སོང་། དེ་ནས་ཁོང་གཉིས་ཀྱིས་ཆིབས་རྟ་ཁྲིད་དེ་ཕོ་བྲང་ཕྱི་རོལ་དུ་བྱོན་པ་ན། རྒྱལ་སྲས་ཀྱིས་ཡུད་ཙམ་རིང་བྱོན་མཚམས་བཞག་སྟེ། རྟ་མཆོག་ངག་ལྡན་གྱི་རྔོག་མར་ཕྱག་གིས་བྱིལ་བྱིལ་གནང་བཞིན་སྨྲས་པ། ངག་ལྡན། མཚན་མོ་འདི་ནི་ཆེས་གལ་གནད་ཆེ་བའི་མཚན་མོ་ཞིག་ཡིན་སྟབས། ཁྱོད་ཀྱིས་ངའི་འགྲུལ་བཞུད་འདི་ལ་ནུས་པ་གང་ཡོད་འདོན་དགོས་ཞེས་གསུངས། དེ་ནས་རྒྱལ་སྲས་ཀྱིས་ཆིབས་པ་ངག་ལྡན་བཅིབས་ཅིང་། འདུན་པས་ཀྱང་རང་གི་རྟ་ཞོན་ཏེ། སྐད་ཅོར་གྱི་སྒྲ་སོགས་མི་འབྱུང་སླད། དོགས་ཟོན་གནང་སྟེ་ག་ལེར་བྱོན། སྐབས་དེར་སྒོ་སྲུང་བ་རྣམས་གཉིད་མཐུག་པོ་འདུག་པར་བརྟེན། ཁོང་སྐུ་འཁོར་གཉིས་ཀྱིས་ལས་སླ་བོའི་ངང་གྲོང་ཁྱེར་གྱི་རྒྱལ་སྒོ་བརྒལ་ཐུབ་པ་བྱུང་། གྲོང་ཁྱེར་གྱི་རྒྱལ་སྒོའི་ཕྱི་ལ་འབྱོར་མ་ཐག་རྒྱལ་སྲས་གཞོན་ནུ་དོན་གྲུབ་ཕྱིར་ཕྱིར་འཁོར་ཏེ། ཟླ་བ་གཞོན་ནུའི་འོད་རླབས་ཀྱི་འོག་ན་ཆེས་ལྷིང་འཇགས་སུ་གནས་པའི་གྲོང་ཁྱེར་སེར་སྐྱའི་གཞིར་མཐའ་མཇུག་གི་སྤྱན་རས་དབྱེ། གྲོང་ཁྱེར་འདི་ནི་གཞོན་ནུ་དོན་གྲུབ་སྐུ་འཁྲུངས་ས་དང་འཚར་ལོངས་བྱུང་ས་རེད་ལ། མཚམས་རེ་སེམས་ཁྲལ་དང་སྡུག་བསྔལ། སྐབས་རེ་སྤྲོ་སྣང་དང་ཡིད་སྨོན་བྱེད་སའང་ཡིན་པས། མདོར་ན་དགའ་སྐྱོ་ཟུང་འབྲེལ་གྱི་ཉམས་མྱོང་བསགས་སའི་གྲོང་ཁྱེར་དེའང་རེད། མཚན་དུས་དེར་གྲོང་ཁྱེར་དེར་རྒྱལ་སྲས་དང་སེམས་ཐག་ཧ་ཅང་ཉེ་བའི་མི་ཚོགས་ཏེ། ཁོང་གི་ཡབ་ཆེན་དང་སྲུ་སྐྱེ་དགུའི་བདག་མོ། དེ་བཞིན་གྲགས་འཛིན་མ་དང་སྲས་སྒྲ་གཅན་འཛིན་སོགས་ཚང་མ་གཉིད་དུ་ཡུར་ནས་ཡོད། དེ་ནས་རྒྱལ་སྲས་ཀྱིས་གསུང་སྐད་ཤི་བས། གལ་ཏེ་ངས་ཐར་བའི་ལམ་སྣ་མ་ཟིན་ཚེ། སེར་སྐྱའི་གཞི་ལ་ཕྱིར་ལོག་བྱེད་ཀྱི་མིན། ཞེས་ལྐོག་ལབ་ཅིག་གནང་རྗེས། རྟ་ཁ་ལྷོ་ཕྱོགས་སུ་སྐྱེལ་བར། རྟ་མཆོག་ངག་ལྡན་གྱིས་ཅིག་ཤར་ལྷོད་ནས་བྱོན་སོང་ངོ་།